ཨོ་ད་དེ་རིང་ཡང་ང་རང་ཚོ་སྲོག་ལ་རྩོད་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་མཚམས་དེ་ནས་ད་ཉག་རྫོགས་པ་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ། དེ་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་ཞེས་པ་ལ་རྩ་བའི་ས་བཅད་ཀྱི་དབང་དུ་བཏང་ན། འོ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་དེ་དག་རེད། ད་དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས། ཐར་པའི་ཕན་ཡོན། བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས་དལ་འབྱོར་རྙེད་པར་དཀའ་བའི་ཁྲིད་ཡིག་དང་ཚེ་མི་རྟག་པའི་ཁྲིད་རྐང་རྣམ་པ་གཉིས་པོ་གོང་དུ་ཞུས་ཚར་ནས། འོ་ཁྲིད་རྐང་གསུམ་པ་འཁོར་བའི་གི་ཉེས་དམིགས་བཤད་པའི་སྐབས་རེད་འདུག་དེ་ལ་ཡང་འཁོར་བ་སྤྱི་བའི་ཉེས་དམིགས་ཡོད་ཚུལ་བཤད་པ་དང་། དེ་ནས་རིགས་དྲུག་སོ་སོ་གི་སྡུག་བསྔལ་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས། དེ་ནས་རིགས་དྲུག་སོ་སོ་གི་སྡུག་བསྔལ་གླེང་བ་དེ་རེད། དེ་ལ་ཡང་འོག་གི་ངན་སོང་རྣམ་པ་གསུམ་གྱི་སྡུག་བསྔལ། ད་ངན་སོང་གསུམ་གྱི་སྡུག་བསྔལ་དང་ཉེས་དམིགས་དེ་ཚོ་ཐམས་ཅད་དེ་བགྲངས་ཚར་ནས། དེ་རིང་སྐབས་སུ་བབ་པ་མཐོ་རིས་གསུམ་གྱི་ནང་ནས་ད་དམའ་ཤོས་འདྲ་པོ་དེ་འཇིག་རྟེན་མི་རེད། དེ་མི་ཟེར་མཁན་དེ་ད་སྡུག་བསྔལ་རྩ་ནས་མེད་མཁན་འདྲ་པོ་ཅིག་རེད་པས་ཟེར་ན། ད་འདུན་པའི་འདོད་ཆགས་དང་བྲལ་བ་ཟེར་ནས་ཉན་རང་པ་དག་གིས་གསུངས་པ་ནང་བཞིན་གྱི་ཅིག་འོག་མ་ངན་སོང་གསུམ་གྱི་དེ་ནས་གནས་རིགས་དེ་དག་ཐམས་ཅད་དང་། ལུས་རྟེན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ལས་རེ་ཞིག་ལས་ཀྱི་འདུན་པའི་འདོད་ཆགས་དང་བྲལ་བ་ཙམ་གྱི་སྒོ་ནས་དེ་ནི་སྤོང་བ་ཅན་གྱི་རེད་དེ། ཡིན་ན་ཡང་སླར་ཕྱིར་མི་ལྡོག་པའམ་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤོང་བ་ཅན་མ་ཡིན་པ་ཡིན་དུས། ད་རུང་ལ་ཡང་དེ་ངན་སོང་གསུམ་དུ་མར་མི་འགྲོ་བའི་ངེས་པ་མེད་པ་ཅིག་དེ་འདྲ་ཅིག་རེད་ཟེར་ནས་བཤད་པ་དེ་རེད། དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་ལ་འདུན་པའི་འདོད་ཆགས་དང་བྲལ་ནས་སྤོང་བཞིན་པ་དང་སྤོང་ཟིན་པའི་གི་སྐབས་དེ་དག་ཐམས་ཅད་སྐབས་སུ་ཡང་དེ་སྡུག་བསྔལ་རྩ་ནས་མེད་པ་ཅིག་རེད་ཟེར་ན། རེད་པས་ཟེར་ན། ད་ངན་སོང་གསུམ་གྱི་སྡུག་བསྔལ་འདྲ་པོ་དེ་འདྲའི་ཤུགས་ཆེན་པོ་དང་ལྗིད་དྲག་པོ་འདྲ་པོ་མེད་པ་རེད་མ་གཏོགས། སྤྱིར་བཏང་གི་སྡུག་བསྔལ་མེད་ས་འཁོར་གསུམ་འཁོར་བ་ཟེར་མཁན་གཏན་ནས་ཡོད་མ་རེད་ཟེར་ནས། འོ་དེ་བཤད་པ་རེད་འདུག་དེ་ནས་ད་འཇིག་རྟེན་མི་དང་མཐོ་རིས་གསུམ་པོ་ལ་ཡང་རང་རང་སོ་སོའི་སྡུག་བསྔལ་རེ་ཡོད་ཀྱི་ཡོད་ན། དེ་ནས་མིའི་སྡུག་བསྔལ་ཟེར་མཁན་དེ་ད་ག་འདྲ་ཕྱིན་གྱི་རེད་ཟེར་ན་ཟེར་དུས། འོ་ད་དེ་རིང་མིའི་སྡུག་བསྔལ་དེ་བཤད་ཀྱི་འདུག་དང་པོ་མི་ཡི་བའི་གི་སྡུག་བསྔལ་ནི། མི་རྣམས་ལ་ཡང་རྩ་བའི་སྡུག་བསྔལ་ཆེན་པོ་གསུམ་དང་། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ནི་ཆུ་བོ་ཆེན་པོ་བཞི་ལ་སོགས་པ་ཡོད་རེད་གསུངས་པ་ཡིན་དུས། ད་རྩ་བའི་སྡུག་བསྔལ་རྣམ་པ་གསུམ་ཟེར་བ་དེ་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་བཞག་རྒྱུ་ཕྱིན་ཏེ། རྩ་བའི་སྡུག་བསྔལ་རྣམ་པ་གསུམ་པོ་དེ་ད་མནར་རྒྱུ་མེད་མཁན་དུ་སྡུག་བསྔལ་གསུམ་པོ་དེ་དང་བྲལ་མ་ཟད་པའི་འཁོར་གསུམ་འཁོར་བ་འདྲ་པོ་སྐྱེ་རྒྱུ་མེད་པ་རེད། དེ་ནི་མ་གི་གི་ངན་སོང་གསུམ་ལ་ཡོད་ཡོད་པ་འདྲ་པོ་ཅིག་རེད། དེ་ཐུན་མོང་མིན་པའི་གི་ད་མི་ཡི་སྡུག་བསྔལ་དེ་དག་ཐམས་ཅད་སྐྱེ་བའི་གི་སྡུག་བསྔལ། རྒ་བའི་གི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་དེ་སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་པོ་བཞི་གསུངས་ནས། དེ་སྡུག་བསྔལ་བཞི་གི་ནང་ལ་ནི་དེ་ནི་མ་བྲལ་བ་ཅན་གྱི་དེ་དང་བྲལ་ནས་བཟུང་དེ་ལ་དེ་མི་རྩ་ནས་རེད་ཡོད་མ་རེད། མི་ལས་འདས་པའི་གི་ས་10་གིས་བསྡུས་པའི་བྱང་ཆུབ་སེམས་དཔའ་ལྟ་བུ་ཅིག་དང་། ཡང་འཁོར་བ་ལས་འདས་ཟིན་པའི་གི་སངས་རྒྱས་འཕགས་པ་འདྲ་ཡིན་ན་མ་གཏོགས་གྱུར་པའི་གི་ད་འཇིག་རྟེན་འཁོར་བའི་གི་ཆོས་ཡིན་གང་ཟག་ཅིག་ཡིན་ནས་བཟུང་སྟེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྣམ་པ་བཞི་ཞིག་ད་བསྟན་བཞིན་པ་འདྲ་པོ་ཅན་གྱི་རེད་གསུངས་དེ་སོགས་བཤད་ཀྱི་འདུག་དེ་ཁྱད་པར་དང་ཡང་དེས་མ་ཟད་པ་གི་དགྲས་གདུང་བ་དང་འཕྲད་པའི་གི་དོགས་པའི་གི་སྡུག་བསྔལ། གཉེན་བྱམས་པ་དང་བྲལ་བ་གི་དོགས་པའི་གི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་གི་སྡུག་བསྔལ། འདོད་པ་ཐོག་ཏུ་མི་ཤེས་པའི་གི་སྡུག་བསྔལ་ནི་ཡོད་པ་ལས་གསུངས་ནས། ད་འདི་ནས་པ་དགྲ་གི་གདུང་བ་ལ་སོགས་པ་མདོར་ན་རང་གི་རྩ་ནས་མི་འདོད་པ་ཐམས་ཅད་དུ་མི་འདོད་བཞིན་དུ་ཡང་རང་དབང་མེད་པ་དེ་ནི་ཐོག་ཏུ་བབས་སོང་བའི་གི་སྡུག་བསྔལ་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། གཉེན་ཉེ་འབྲེལ་རང་གི་དགའ་ས་བྱམས་ས་ཐམས་ཅད་དུ་བྲལ་ཕར་བྲལ་འདོད་པ་རྩ་ནས་ཡོད་མ་རེད་དེ། བྲལ་མི་འདོད་བཞིན་དུ་ཡང་ཚེ་འདི་ཉིད་ལ་ཡང་ཅིག་རྐྱེན་ཕྲན་བུ་ཏོག་ཅིག་སྒོ་ནས་ཡང་ཁ་བྲལ་འགྲོ་རྒྱུ་ཡ་བྲལ་འགྲོ་རྒྱུ། དེ་འདྲ་གི་སྡུག་བསྔལ་འདྲ་པོ་དང་། ཡང་མི་འདོད་པའི་ཐོག་ཏུ་བབས་ནས་ཅིག་ཚེ་མི་རྟག་པའི་གི་འདུ་ཡོངས་སུ་བྱས་ཏེ་ནི་དེ་ནི། གཅིག་ཤི་བོ་དང་གཅིག་གསོན་པོ་ལྟ་བུ་རེད་ནས་ཡང་དེ་ནི་གཅིག་ཤི་དྲག་རེད་ནས་ཤི་བའི་ཁ་བྲལ་བ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་ཐོག་ཏུ་བབས་པའི་ཡི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ད་ཡོད་ཡོད་པ་རེད་གསུངས་རེད། དེ་ནི་འདོད་བཞིན་དུ་རང་གི་ཐོག་དོན་དུ་རྙེད་བཞིན་པ་ཐམས་ཅད་འདོད་པ་ཐམས་ཅད་ནི་རྩ་ནས་དེ་ནི་འགྲོ་རོགས་མི་བྱེད་པ། འོ་དེ་འདྲའི་གི་སྡུག་བསྔལ་ཡོད་རེད་གསུངས་རེད། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། འདོད་པ་མི་ཤེས་པའི་གི་སྡུག་བསྔལ་ལ་སོགས་པ་དེ་སོགས་ཐམས་ཅད་དེ་མང་པོ་ཅིག་ཡོད་པའི་ནང་ནས་ད་དང་པོ་རྩ་བའི་སྡུག་བསྔལ་གསུམ་ཟེར་མཁན་ཅིག་ཡོད་རེད་ཟེར་གི་འདུག་ད་རྩ་བའི་སྡུག་བསྔལ་གསུམ་པོ་ཟེར་མཁན་དེ་ག་རེ་ཟེར་ན། དེ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པར་འདུ་བྱེད་ཀྱི་སྡུག་བསྔལ་གསུམ་བཞག་རྒྱུ། འོ་ད་དེ་རྣམ་པ་གསུམ་པོ་དེ་རེད། དེ་གསུམ་གྱི་ནང་ནས་དང་པོར་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ད་ག་འདྲ་ཅིག་ཡིན་རེད་ཟེར་ན། ད་ཁ་སང་གོང་ནས་ཚེ་མི་རྟག་པའི་གི་ཚིག་རྐང་གི་སྐབས་སུ་རྟག་པ་བརྟན་པ་ཟེར་མཁན་དེ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་འགྲོ་བ་སུ་ལ་བསམ་ན་ཡང་དེ་རྟག་པ་བརྟན་པ་གཅིག་ཀྱང་མེད་པར་འགྱུར་བའི་ཆོས་ཅན། འགྱུར་བའི་བདག་ཉིད་ཅན་གྱི་རང་བཞིན། ད་ལྟ་བདེ་བ་ཡོད་ཀྱང་ད་ལྟ་སྡུག་བསྔལ་ལ་འགྱུར་འགྲོ་མཁན། ད་ལྟ་སྡུག་བསྔལ་བ་བཞིན་དུ་ཡང་ཅིག་ཕྲན་བུ་ཙམ་དང་རྨི་ལམ་ལྟ་བུའི་གི་བདེ་བ་ལ་འགྱུར་འགྲོ་གི་ཅེས་པའི་དེ་འདྲའི་གི་རང་བཞིན་ཅན་གྱི་འགྱུར་བ་ཅན་གྱི་རང་བཞིན་རེད་བསམ་ནས། དེ་འགྱུར་བའི་གི་སྡུག་བསྔལ་བསམ་དགོས་རྒྱུ་ཅན། འོ་དེ་རེད་འདུག་དང་པོ་འགྱུར་བའི་སྡུག་བསྔལ་ནི། ད་ལྟ་སྐད་ཅིག་མ་བདེ་བར་ཡོད་འཕྲོ་ལ་ནི་སྡུག་བསྔལ་དུ་འགྱུར་བ་སྟེ་གསུངས་དུས། ད་ལྟ་བདེ་བ་ཡོད་ཀྱིན་ཡོད་ཀྱིན་ཅིག་ཁ་ལ་ཟ་བྱེད་ཀྱི་སྡུག་བསྔལ། རྒྱ་ལ་གོན་བྱེད་ཀྱི་སྡུག་བསྔལ། མལ་ས་ལ་ཉལ་བའི་གི་ཉལ་བྱེད་ཀྱི་སྡུག་བསྔལ། འོ་ད་ཅིག་ཕྱི་ལུས་ཀྱི་ཚོར་བ་གི་བདེ་བ་དང་ནང་སེམས་ནང་གི་ཚོར་བའི་གི་བདེ་བ་དེ་སེམས་བདེ་དང་ལུས་བདེ་ལ་སོགས་པ་གང་རུང་རུང་ཕྲན་བུ་ཙམ་ཅིག་ཡོད་བཞིན་དུ་ལ་ཡང་དེ་ནི་ཅིག་གློ་བུར་གློ་བུར་ཐོལ་རྒྱག་ཏུ་རྐྱེན་ཕྲན་བུ་ཕྲན་བུ་གི་རྐྱེན་ལམ་དུ་སོང་ནས་ཡང་སྡུག་བསྔལ་དུ་རྣམ་པའི་འགྱུར་ཆོག་ཆོག་འདྲ་བོ་རེད་འགྲོ་རྒྱུ་ཅན། འོ་ད་ཁ་སང་གོང་ནས་ཞུས་པ་ནང་གི་སྔ་རོ་ཕྱུག་པོ་ཡིན་པ་དེ་ཕྱི་རོ་སྤྲང་པོ་ཉིད་དུ་གྱུར་རྒྱུ། སྔ་རོ་ནི་ཅིག་དར་ལ་བབས་པའི་གི་རང་བཞིན་ནི་ཕྱི་རོ་ནི་ཤི་བོ་གི་རོ་ཉིད་དུ་འགྱུར་འགྲོ་རྒྱུ་ལ་སོགས་པའི་གི་སྡུག་བསྔལ་ཁ་སང་གོང་ནས་བཤད་པ་ལྟ་བུ་དེ་སོགས་ཐམས་ཅད་ཚང་མ་དེ་འགྱུར་བའི་སྡུག་བསྔལ་ཟེར་དེའི་ནང་ལ་བསྡུ་འདུག་རྒྱུ་ཅན་གྱི་རང་གི་དེ་རེད། དེ་དཔེར་ན་ལུས་ལ་ཕན་པའི་གི་ཟས་ཟོས་ནས་ངོམས་ཤིང་ནི་འགྲངས་ཏེ་ཤེས་པར་ཡོད་པ་ལ་ནི་དེ་ནི་སྲིན་ཕོ་བ་ལངས་ནས། དེ་ནས་རླུང་ཐག་ཅིག་ནས་ནད་དྲག་པོ་གློ་བུར་དུ་བྱུང་སྟེ་སྡུག་བསྔལ་བ་ལྟ་བུ་གསུངས་རེད། དཔེར་ན་ཁ་ལ་ཟ་བྱེད་ཀྱི་ཟས་ཟ་ནས་དེ་ནས་ད་ཁ་ལ་ཟ་བའི་གི་རོ་དུ་མ་དང་ལྡན་ཡོད་པའི་གི་དེ་ནས་སྤྱོད་ལ་རོ་ཞིང་དེ་ནས་དེ་ལ་དགའ་མགུ་ཡིད་དུ་འོང་བ་གི་ཚོར་བ་བདེ་སྐྱིད་ཡོད་བཞིན་པའི་སྐབས་སུ་དེ་ནས་ཟོས་པའི་གི་ཟས་དེ་དག་ཐམས་ཅད་རང་གི་ཕོ་བ་ནང་ལ་མར་སླེབས་ཚར་དུས་གང་ན་དེ་ཡང་དེ་ཚོ་ཅིག་འཕྲད་མི་འཕྲད་ཀྱི་རྐྱེན་བྱས་ནས་ཚ་ཆེ་བའི་རྐྱེན་བྱས་ན་ཡང་དུག་ཏུ་འགྱུར་གི་རེད། གྲང་ཆེ་བའི་རྐྱེན་བྱས་ན་ཡང་དུག་ཏུ་འགྱུར་གི་རེད། ཡང་ཅིག་ཟ་ལུགས་ཟ་སྟངས་ཀྱི་ཐོག་ནས་ཡང་འདི་རྐྱེན་དུ་འགྱུར་གི་རེད། ཡང་ཟ་ཡ་དང་འཐུང་ཡ་གཉིས་པོ་དེ་མཉམ་དུ་ལྷན་ཅིག་ཏུ་ལྟོ་བ་ཕོ་བ་གཅིག་གི་ནང་ལ་འཛོམས་ཡོང་དུས་ཡང་འཕྲད་དང་མི་འཕྲད་ཁོ་རང་ཚོ་ནང་ཕན་ཚུན་འཕྲད་དང་མི་འཕྲད་ཀྱི་ཐོག་ནས་ཡང་དུག་ཏུ་འགྱུར་འགྲོ་གི། དེ་ལྟ་བུ་རེད་ནས་དེ་ནི་རླུང་རྟ་ལྟ་བུ་གི་གཟེར་དུ་འགྱུར་ནས་དེ་མ་ཐག་ཏུ་ཡང་ཅིག་འཆི་རྐྱེན་དུ་འགྲོ་གི་དེ་འདྲ་ལྟ་བུ་རེད། དེ་ལྟ་བུ་འཕྲད་མི་འཕྲད་ཀྱི་རྒྱུ་རྐྱེན་ལ་བརྟེན་ནས་ཐོག་མ་གཅིག་ན་བའི་གི་སྡུག་བསྔལ། ཐ་མ་འཆི་བའི་གི་སྡུག་བསྔལ་དེ་འདྲའི་ཞིག་འགྲོ་མཁན་སོགས་ལྟ་བུ་ཐམས་ཅད་དེ་འགྱུར་བའི་སྡུག་བསྔལ་ཟེར་བ་དེ་འདྲ་ཅིག་རེད་གསུངས་རེད། ཡང་ད་ལྟ་སྐྱིད་པོ་ལ་ཡོད་ཀྱིན་ཡོད་ཀྱིན་གཏམ་བཤད་པའི་གི་བཤད་འཕྲོ་ལུས་འགྲོ་མཁན། ཁ་ཟ་རྒྱུ་གི་ཟས་འཕྲོ་ལུས་འགྲོ་མཁན། རྒྱ་གོན་རྒྱུ་གི་གོན་འཕྲོ་ལུས་འགྲོ་མཁན། བཏུང་བ་ཐམས་ཅད་ཕོར་ཕྱེད་ཀ་འཐུང་ལོང་ཡོད་མེད་ཀྱི་དེ་ནི་འཐུང་འཕྲོ་ལུས་ནས་དེ་ནི་སྡུག་བསྔལ་དུ་འགྱུར་འགྲོ་མཁན་ལྟ་བུ་དེ་འདྲ་རེད་གསུངས་རེད། ད་ལྟ་སྐྱིད་པ་ཡོད་འཕྲོ་ལ་ནི་དཔེར་ན། ནོར་ཕྱུགས་དགྲས་དེད་པ་ལྟ་བུ་གསུངས་རེད། ད་ལྟ་བདེ་བ་སྐྱིད་པོ་ལ་འཚོ་གི་རོ་བཞིན་དུ་ཕྱུག་པོ་ཐམས་ཅད་ཀྱི་སྒོ་ལ་ཡོད་པའི་སྒོ་རྟ་སྒོ་ཟོག་དེ་སོགས་ཐམས་ཅད་དགྲ་དང་དེ་ནས་ཇག་པ་གིས་དེད་ཤོར་རྒྱུ་འདྲ་སོགས་པ་གློ་བུར་དུ་ཅིག་རྐྱེན་འཕྲད་ནས་ཡང་སྡུག་བསྔལ་དུ་ཐོག་ཏུ་བབས་སོང་བ་ལྟ་བུ་རེད་གསུངས་རེད། བདེ་སྐྱིད་ཁང་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་གནས་རང་རང་སོ་སོ་ལས་གང་དྲག་དྲག་འདྲ་བོ་ད་ལོ་རང་སྟོང་ཕྲག་ཚུན་ཆོད་ལ་ཡང་འདོང་ས་གི་བསྡད་ས་གི་སང་སང་ལྟ་བུའི་གི་གྲ་སྒྲིག་བཟོས་དགོས་པ་དེ་སོགས་ཐམས་ཅད་གློ་བུར་དུ་རྐྱེན་ཤོར་ནས་ཅིག་གློག་གི་རྐྱེན་བྱས་པ་དང་མེ་གི་རྐྱེན་བྱས་པ་ལ་བརྟེན་ནས་ཡང་ཚིག་ནས་ཅིག་ཐལ་ལ་པ་ར་གང་། སྐད་ཅིག་སྐར་མ་ཁ་ཤས་ཀྱི་ནང་ལོགས་ལ་ཐལ་ལ་པ་ར་གང་རེད་ཚིག་འགྲོ་རྒྱུ་ལྟ་བུ་དེ་ལྟ་བུ་རེད་གསུངས་རེད། ཁང་གཞི་མེས་ཚིག་པ་ལྟ་བུ་ནད་གདོན་དྲག་པོ་གློ་བུར་དུ་བྱུང་བ་ལྟ་བུ་གསུངས་རེད། དེ་ནི་ནད་དང་གདོན་ལ་སོགས་པ་དེ་སོགས་ཐམས་ཅད་ག་ནས་བྱུང་ག་དུས་བྱུང་ངེས་པ་མེད་པ་ཅན་གྱི་རེད་བ། དེ་འདྲའི་གི་ཅིག་ཕོག་ཐུག་འགྲོ་འཁྲུག་ལ་སོགས་པའི་ཕྱི་གི་རྐྱེན་བྱས། ཟ་བྱ་དང་འཐུང་བྱ་ལ་སོགས་པ་ནང་གི་རྐྱེན་བྱས། སེམས་ནང་གི་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་དྲག་པོ་ལངས་པའི་གི་རྐྱེན་བྱས་ནས་ཕྱི་ནང་གསང་གསུམ་གྱི་བར་ཆད་རྣམ་པ་མང་པོ་ཅིག་གི་རྒྱུ་རྐྱེན་བྱས་ནས་དེ་ནི་གློ་བུར་དུ་ཅིག་འཆི་རྐྱེན་འཕྲད་སོང་བ་ལྟ་བུ་དེ་སོགས་ཐམས་ཅད་ཚང་མ་དེ་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད་གསུངས་པ་རེད། ཕྱི་རོལ་གྱི་ནི་གཏམ་ངན་ཐོས་པ་སོགས་ནི་འཕྲལ་དུ་སྡུག་བསྔལ་བར་གྱུར་པ་རྣམས་ཏེ་གསུངས་ཏེ། ད་ལྟ་བདེ་ཞིང་སྐྱིད་པའི་གི་འཚོ་བ་ལ་རོལ་བཞིན་དུ་ག་དུ་གློ་བུར་ཐོལ་རྒྱག་ཏུ་ཅིག་སུ་ཞིག་མ་ཤི་སོང་མ་ངེས་པ་ན་སོང་ཅི་ཞིག་མ་བརླག་སོང་ཟེར་བ་ལྟ་བུ་ཅིག་ཡང་གཏམ་ངན་ཕྲན་བུ་ཐོས་པ་ཙམ་གྱིས་རྐྱེན་བྱས་ན་དེ་གི་ཡང་དེ་ནི་སྡུག་བསྔལ་མང་པོ་ཅིག་འདི་གློ་བུར་ཐོལ་རྒྱག་ཏུ་འཕྲད་འགྲོ་རྒྱུ་ལྟ་བུ་དེ་སོགས་ཐམས་ཅད་ཚང་མ་དེ་ནི་འགྱུར་བའི་སྡུག་བསྔལ་རེད། དེ་ལྟ་བུའི་འགྱུར་བའི་སྡུག་བསྔལ་མེད་མཁན་གྱི་སྲོག་ཆགས་སེམས་ཅན་མི། མི་ནི་ད་མི་སྡུག་རྐང་གཅིག་གིས་ད་བསྟེན་རྒྱུ་མེད་པ་ལྟ་བུ་ཅན་གྱི་རེད་གསུངས་པ་རེད། དེ་ནང་གི་ཕྱི་འཁོར་བའི་གི་གནས་རིས་འདི་ནི་བདེ་སྐྱིད་སྙིང་གསུམ་ལྟ་སྣང་བ་གང་ལ་ཡང་རྟག་པ་དང་བརྟན་པ་སྤུ་ཙམ་ཡང་མེད་ཅིང་མཐར་སྡུག་བསྔལ་བ་ཁོ་ན་ལས་མ་འདས་པ་ཡིན་པས་ན་ནི་དེ་སྐྱོ་བ་སྐྱེད་དོ་གསུངས་ཏེ། ད་གང་ལྟ་རྒྱུ་ཅན་འཇིག་རྟེན་འཁོར་བ་འདི་གི་ནང་ལོགས་ལ་རིགས་དྲུག་གི་ལུས་རྟེན་གང་ལ་སྣང་རྒྱུ་ཁྱད་པར་དུ་འཇིག་རྟེན་མི་ལྟ་བུ་ཅན་གྱི་གང་ལ་ནི་ལུས་རྟེན་དེ་བླངས་ཏེ་ཡོད་ན་ཡང་དེ་ནི་ཚང་མ་གཅིག་གང་ཐུབ་ཐུབ་གང་ནུས་ནུས་ལྟ་བུ་དེ་འཆི་བ་སྲོག་ལ་བབ་དང་འཆི་བདག་ སྲོག་མཐའ་འཆི་ལ་ཐུག་མ་སོང་གི་བར་དུ་ལ་ཅིག་བདེ་བ་ཤེས་པའི་བདེ་བ་གི་ཆེད་དུ་ལ་རྒྱུག་ཤེས་པའི་གི་ཆེད་དུ་ལ་སྡུག་སྙན་གྲགས་ཐོབ་པ་དེ་ཞིག་གི་བདེ་སྐྱིད་སྙིང་གསུམ་གི་ཆེད་དུ་ལ་བརྩོན་བསྡད་པ་ཤ་སྟག་རེད་མ་གཏོགས་སུ་ཡང་ཡོད་མ་རེད་དེ། དེ་ནས་བདེ་བ་ཤེས་པ་སྙིང་གསུམ་གི་ཅིག་ལྟ་སྣང་གི་རྨི་ལམ་ལྟ་བུ་ཅན་གྱི་བདེ་སྐྱིད་ཡོད་ན་ཡང་དེ་ལའང་རྟག་པ་བརྟན་པ་སྤུ་ཙམ་ཡང་མེད་དགོས་པ་དང་། འཁོར་བའི་ཆོས་ཉིད་ཡིན་ཏེ། འཁོར་བའི་ཆོས་ཉིད་ཀྱི་འཚོ་བ་འདི་ལ་རོལ་མི་དགོས་མཁན་གྱི་དེ་ནི་སྲོག་ཆགས་མི་ནི་རྐང་གཅིག་ཀྱང་། འོ་འཇིག་རྟེན་འཛམ་གླིང་འདི་ལ་མི་སྲིད་པ་ལྟ་བུ་ཅན་གྱི་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྐྱོ་བ་ཞིག་ཐོབ་དགོས་ཀྱི་རེད་གསུངས་པ་རེད། ད་ད་ལྟ་བ་ནི་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་གི་མི་དང་ལྷ་ཡི་བདེ་སྐྱིད་འདི་དུག་ཏུ་འདྲེས་པའི་ཟས་ཀྱི་ནི་ད་འདོད་པ་སྤུ་ཙམ་མེད་པ་ཤོག་བསམ་ནས་སྨོན་ལམ་བཏབ་འདུག་རྒྱུ་ཅིག་གི་གནས་སྐབས་དེ་རེད། སྐྱོ་བ་ཤེས་པར་བྱའོ་གསུངས་རེད། ཤེས་དགོས་རེད་གསུངས་པ་རེད། ད་དེ་གི་སྡུག་བསྔལ་གསུམ་གྱི་ནང་ནས་དང་པོ་འགྱུར་བའི་སྡུག་བསྔལ་ཟེར་བ་དེ་རེད། ད་འགྱུར་བའི་སྡུག་བསྔལ་ཟེར་གྱི་གོ་དོན་དེ་མི་ཤེས་དགའ་རྒྱུ་གང་ཡང་མ་རེད། ད་ལྟ་བདེ་སྐྱིད་སྙིང་གསུམ་ལ་སོགས་པའི་གི་བདེ་བ་ཕྲན་བུ་ཡོད་ཀྱིན་ཡོད་ཀྱིན་ལ་གློ་བུར་དུ་དེ་ནི་མི་བདེ་བ་དང་མི་སྐྱིད་པ་དང་སྡུག་བསྔལ་བའི་གི་རང་བཞིན་ལ་འགྱུར་འགྲོ་རྒྱུ་ཅན་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ད་ང་རང་ཚོ་གི་ལྷ་དང་མིའི་བདེ་སྐྱིད་འཁོར་བའི་གི་བདེ་སྐྱིད་ཡིན་ནས་བཟུང་དེ་ནི་འགྱུར་རྒྱུ་ཅན་གྱི་རང་བཞིན་རེད་མ་གཏོགས་རྟག་པ་བརྟན་པར་གི་བདེ་སྐྱིད་ཟེར་བ་དེ་ནི། སྤུ་རྩེ་ཙམ་ཡང་དེ་འཇིག་རྟེན་འཁོར་བ་ལ་མེད་པའི་རྒྱུ་མཚན་གྱིས་འཁོར་བ་ཁ་ཅིག་རྩེ་ཙམ་ན་བདེ་བ་རྣམས་ཀྱང་ཡོད་མ་ཡིན་ཟེར་དགའ་རྒྱུ་ཅན་འོ་དེ་རེད། ད་དེའི་ཐད་ནས་དེ་ནི་འགྱུར་བའི་སྡུག་བསྔལ་ཟེར་གྱི་འདུག་རྩ་བའི་སྡུག་བསྔལ་དང་པོ་དེ་རེད། དེ་རྩ་བའི་སྡུག་བསྔལ་གཉིས་པ་སྡུག་བསྔལ་གྱི་སྡུག་བསྔལ་གསུངས་པ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྡུག་བསྔལ་གཅིག་མྱོང་བཞིན་དུ་མྱོང་མ་ཚར་གོང་ནས་ཡང་གཉིས་པ་འཕྲད་སོང་གི། སྡུག་བསྔལ་གཉིས་པ་དེ་མྱོང་མ་ཚར་བ་དང་མཐའ་རབ་ཏུ་ཤི་མ་ཚར་བ་ཙམ་ནས་ཐུབ་པའི་ཚར་མ་ཚར་གོང་ནས་ཡང་སྡུག་བསྔལ་གསུམ་པ་སྟེང་དུ་ཐུག་པ་གསུངས་པ་ལྟ་བུ་དེ་སོགས་ཐམས་ཅད་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། སྡུག་བསྔལ་སྔ་མ་མ་སོང་བའི་རྒྱུན་དུ་ནི་ཕྱི་མའི་ནད་པ་དེ་མཛེ་ཐོག་ཏུ་འཕོར་བྱུང་བ་ལྟ་བུ་སོགས། ད་མཛེ་ན་བསྡད་པའི་གི་སྟེང་དུ་ན་ལ་ད་རུང་ལ་ཡང་ཅིག་དམར་ཆུང་ཞིག་གིས་དེ་ནི་གང་སོང་རྒྱུ་ལྟ་བུར་འཕོར་བྱུང་བ་ལྟ་བུ་དེ་འདྲ་ཐམས་ཅད་སྡུག་བསྔལ་གཅིག་གི་སྟེང་དུ་སྡུག་བསྔལ་གཉིས་པ། ན་ཚ་གཅིག་གི་སྟེང་དུ་ན་ཚ་གཉིས་པའི་གི་སྡུག་བསྔལ་ཕོག་སོང་བ་ལྟ་བུ་རེད་གསུངས་རེད། དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། ཕོ་ཏོག་ཏུ་ཕོ་ཏོག་དང་ནི་དེ་ན་ལ་དམར་སྐྲན་གཉིས་ཀ་ཡོད་བསྡད་པའི་སྟེང་དེ་ན་ལ་དེ་ནི་ཡང་ཅིག་ལྕགས་ལྕགས་སོགས་ཀྱི་ཚིག་སོང་རྒྱུ་ཆུ་ཆུ་ཞིག་ཕོག་སོང་རྒྱུ་བརྡབ་སོང་རྒྱུ་རྨ་ཤན་ཤོར་སོང་རྒྱུ་ལྟ་བུ་དེ་འདྲའི་སྟེང་རྐྱེན་བྱས་ནས་ཡང་དེ་ནི་དམའ་འབེབས་ཤོར་སོང་རྒྱུ་ལྟ་བུ་དེ་འདྲའི་རེད་གསུངས་རེད། ཕ་ཤི་ནས་ཞེ་དགུ་མ་སོང་གི་སེམས་ནང་གི་སྡུག་བསྔལ་མྱོང་པ་ལ་སོགས་པ་རྩ་ནས་དེ་ནི་ཚར་མ་ཚར་བར་དུ་ཡལ་མ་ཚར་བའི་སྟེང་དེ་ན། འོ་དེ་ལྟ་བུ་ཅན་གྱི་ཕ་ཤི་བའི་སྟེང་དུ་མ་ཤི་བ་ལྟ་བུ་དེ་སོགས་ཐམས་ཅད་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་སྣོན་དགོས་པ་ལྟ་བུ་རེད་གསུངས་རེད། དེ་ནས་དགྲས་དེད་པའི་སྟེང་དུ་མི་གཅིག་པ་ཤི་བ་ལྟ་བུ་གསུངས་ཏེ་ཡང་ཅིག་རང་གི་སྒོ་རྟ་སྒོ་ཟོག་ར་ལུག་སྲོག་ཆགས་གང་ཡོད་པ་དེའི་སྟེང་དུ་ལ་དགྲ་གི་རྒྱབ་ཚང་མ་ཐམས་ཅད་དེད་འགྲོ་ཚར་བའི་སྟེང་དུ་ར་མདའ་མ་ཤོད་ཐག་མ་ཤོད་པའི་སྟེང་དུ་ན་ལ་ཡང་རང་གི་ཅིག་སྙིང་བརྩེ་ས་གི་གང་ཟག་འོ་སེམས་ནང་གི་གཅེས་ས་གྱུར་པའི་གི་ཕ་མ་བུ་རྒྱུད་སྤུན་ཀྱག་ལ་སོགས་པ་དེ་སོགས་ཐམས་ཅད་ཡང་ཤི་སོང་ཟེར་བ་ལྟ་བུ་དེ་འདྲའི་གཅིག་གི་སྟེང་དུ་ལ་གཅིག་སྣོན་པ་བཅུག་དགོས་པ་དེ་རེད་གསུངས་པ་རེད། ད་མགོ་མདོར་ན་ཅིག་འཁོར་བའི་སྡུག་བསྔལ། བདེ་སྡུག་རི་མོ་ཆུ་ཡི་གཉེར་མ་འདྲ། ཡོངས་སུ་སངས་རྒྱས་པ་ལྟ་བུ་ཅན་གྱི་ཡིན་དུ་བདེ་སྡུག་ཟེར་མཁན་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་ཆུ་ནང་གི་གཉེར་མ་དང་ཆུ་ནང་གི་རི་མོ་ལྟ་བུ་ད་གཅིག་པ་གཅིག་སེམས་རེད། ང་རང་ཚོ་གི་ཆུ་མཚོ་འཁྱིལ་ཡོད་བསྡད་ས་ཆུ་འཁྱིལ་ཡོད་བསྡད་པ་རྒྱུག་ཆུ་ཡོད་བསྡད་པ་དེ་སོགས་ཐམས་ཅད་གཅིག་ལྟོས་ཁོ་དེ་ནི་ཆུ་ནང་གི་ལྦུ་བའི་གི་གཉེར་མ་དེ་སོགས་ཐམས་ཅད་ནི་རུ་རུ་སླེབས་ཡོང་གི་རེད་ཁོ། གཅིག་སླེབས་རྒྱུ་ཅན་དེ་ག་བར་འགྲོ་སོང་། ག་ནས་ཚུར་ལ་སླེབས་སོང་ག་ན་མར་ལ་འགྲོ་སོང་ཅེས་རྗེས་འདེད་ཀྱི་ཆེད་དུ་ཆུ་ཡི་གཉེར་མ་དང་པོ་དེ་མ་ཚར་གོང་ནས་དེའི་རྗེས་སུ་ལ་ཡང་གཉིས་པ་གསུམ་པ་ཅན་གྱི་བུ་རུ་རུ་སླེབས་ཡོང་རྒྱུ་ཅན་གྱི་དང་པོ་དེ་མ་ཚར་གོང་ནས་གཉིས་པ་སླེབས་ཚར་བ་ཅན་གཉིས་པ་དེ་མ་ཚར་གོང་ནས་གསུམ་པ་སླེབས་ཡོང་རྒྱུ་ཅན་དེ་དེ་ལ་རྫོགས་མཐའ་མགོ་མཇུག་བར་གསུམ་འདྲ་རྩ་ནས་མེད་པ་ཅན་གྱི་དེ་དཔེ་དེ་ལྟ་བུ་ཅན་གྱི་འདི་འཇིག་རྟེན་འཁོར་བ་འདི་ལ་མ་ཤི་ཚར་ནས་བཟུང་སྟེ་སང་ཉིན་ཤི་མཐའ་ཐུག་གི་བར་དུ་ལ་ཡང་། དེ་ནས་སྡུག་བསྔལ་ཟེར་མཁན་དེ་ནི་ཆུ་ནང་གི་ལྦུ་བ་ལྟ་བུ་ཅན་གྱི་གཅིག་ཕར་ཟིན་མ་ཚར་གོང་ནས་གཅིག་མཐའ་འདྲ་པོ་དེ་འགྲོ་ཕར་གཙང་མ་འདྲ་པོ་ཞིག་གཅིག་དེ་ལ་ཐབས་ཤེས་འདྲ་པོ་ཅིག་ཧ་ལམ་ཞིག་གི་ཡོད་བསམ་པ་ལྟ་བུ་ཐབས་ཤེས་གང་དྲག་འདྲ་པོ་ཞི་ལོང་མགོ་གཙང་ལོང་དང་མཐའ་འགྲོ་ལོང་ཡོད་མེད་སྟེང་དུ་དེའི་སྟེང་དུ་ལ་གཅིག་སྣོན་ཚར་རེད། གཉིས་པ་སྣོན་ཚར་རེད། གཉིས་པ་མཐའ་འགྲོ་མ་ཚར་གོང་ནས་ནི་གསུམ་པ་སྣོན་ཚར་རེད། དེ་ལྟ་བུ་རྐྱང་རྐྱང་ཡིན་དུས་དེ་ནི་ཅི་བདེ་སྡུག་ད་ཆུ་ནང་གི་རི་མོ་ཆུ་ནང་གི་གཉེར་མ་ལྟ་བུ་ཅིག་ཡིན་གསུངས་རྒྱ་ཆེ། འོ་དེ་དེ་ལྟ་བུ་ཅན་གྱི་རེད་དུས་དེ་ནི་ཐམས་ཅད་ལ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། སྡུག་བསྔལ་གཅིག་གི་སྟེང་དུ་ལ་གཉིས་སྣོན། གཉིས་ཀྱི་སྟེང་དུ་གསུམ་སྣོན། འོ་དགྲ་གཅིག་ཏུ་འཕྲད་སོང་བའི་གི་སྡུག་བསྔལ་དེ་ཕར་རྩ་བོ་ད་ ཅི་ཟེར་དགོས་རེད། གཙང་མ་འདྲ་པོ་དང་ཁྲིག་ཁྲིག་གི་མ་རེད། གོང་ནས་དགྲ་གཉིས་པའི་གི་དེ་ནི་སྡུག་བསྔལ་ཐོག་ཏུ་བབས་སོང་པ་ལྟ་བུ། གྱོད་དང་པོ་ཁྲིག་ཁྲིག་མ་རེད། གོང་ནས་གྱོད་གཅིག་གཉིས་པ་ཐོག་ཏུ་བབས་སོང་པ། གཉིས་པ་མ་ས་གོང་ནས་གསུམ་པས་ཡོངས་སུ་མནན་སོང་པ་ལྟ་བུ། འོ་ད་དེ་འདི་ལྟ་བུ་ཅི་འཇིག་ཅི་ནད་ན་ཚ་ཡིན་ན་གདོན་བགེགས་འབྱུང་པོ་ཡིན་ན་ག་རེ་ཡིན་ན་ཡང་ཕྱི་ཡི་བར་ཆད་ཕྱི་ནས་གདོང་ཐུག་གི་རེད། ནང་གི་བར་ཆད་ནང་གི་བསམ་མནོ་དང་ལྟ་བ་རྟོག་པ་ངན་པའི་ལ་ནས་གདོང་ཐུག་གི་རེད། དེ་ནས་ཚིག་གཅིག་གསང་བའི་བར་ཆད་ཐམས་ཅད་ལས་དང་ཉོན་མོངས་ཀྱི་ནང་ནས་རང་ཁོང་ནས་ཚུར་ལྡོག་ཐུབ་གི་རེད། དེ་སོགས་ཐམས་ཅད་ཀྱི་ཅིག་བྱས་ནས་དེ་ཀྱི་སྡུག་བསྔལ་ཟེར་མཁན་དེ་ནི་མདོར་ན་ཅི་དེ་འཁོར་བ་མ་རྫོགས་བར་དུ་ལ་སྡུག་བསྔལ་རྫོགས་རྒྱུ་རྩ་ནས་ཡོད་མ་རེད། རང་གི་ཚེ་མཐའ་དེ་ཕར་རྫོགས་ཚར་སོང་ན་སྡུག་བསྔལ་རྫོགས་འགྲོ་རྒྱུ་ཅན་གྱི་ཉག་ཉག་གི་རྫོགས་འགྲོ་རྒྱུ་ཅིག་ཡིན་ན་ད་རུང་དེ་སྒུག་བསྡད་ན་འགྲིག་རྒྱུ་ཅན་གྱི་རེད། དེ་དེ་འདྲ་མ་རེད། ཁམས་གསུམ་འཁོར་བ་འདི་ལས་ཡར་ནས་མཐའ་འདི་ཐར་པ་བྱང་ཆུབ་གནས་གསུམ་པོ་གང་རུང་གཅིག་ལ་སླེབས་མ་ཚར་བ་དེ་སྲིད་དུ་དེ་ནི་སྡུག་བསྔལ་གྱི་སྟེང་དུ་ལ་སྡུག་བསྔལ་རང་གནས་འདི་འདོད་ཀྱང་འདྲ་དེ་ཉམས་སུ་མྱོང་དགོས་མཁན་ཅན་གྱི་མ་འདོད་ཀྱང་དེ་ཉམས་སུ་མྱོང་དགོས། འདོད་དང་མི་འདོད་གཉིས་ཀ་ཡི་གེ་དེ་ཉམས་སུ་མ་མྱོང་ན་ཁམས་གསུམ་འཁོར་བ་ནང་ལ་བདེ་ཐབས་འདྲ་པོ་རྩ་ནས་མི་སྲིད་བཞག་རྒྱུ་ཅན་གྱི། འོ་ད་དེ་འདྲའི་ཅན་གྱི་ནི་ད་ཁམས་གསུམ་འཁོར་བའི་ཆོས་ཉིད་ཟེར་དགོས་ཀྱི། ཁམས་གསུམ་འཁོར་བ་དེ་རྒྱ་མཚོ་གི་སྡུག་བསྔལ་གྱི་རྒྱ་མཚོ་ཡིན་བསམ་བཞག་རྒྱུ། འོ་ད་རང་གིས་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ནི་ཐམས་ཅད་ལ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གི་དེ་སྒྲ་དེ་པའི་སྟེང་དུ་ལ་མི་སྐྱིད་པ་ཞི་བ་ལྟ་བུ་སྟེ། དེ་ནི་འཁོར་བའི་གནས་འདི་ནི་གང་དུ་ཕྱིན་ཀྱང་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་བརྩེགས་པ་ཁོ་ནས་དུས་འདའ་བ་ལས། དེ་ནི་བདེ་བའི་གོ་སྐབས་ཟེར་མཁན་ནི་སྐད་ཅིག་མ་ཙམ་ཡང་ཡོད་མ་རེད་གསུངས་པ་རེད། ད་དཔལ་སྤྲུལ་རིན་པོ་ཆེ་འོ་ནི་མ་སླེབས་ནས་འཁོར་བ་བྱས་པས་མི་ཟད་བཞག་པས་ཟད་གསུངས་ནས། ད་ཅི་འཁོར་བ་གི་རྒྱུ་རྐྱེན་ག་རེ་ཡིན་པ་ཐམས་ཅད་དེ་ཕར་སེམས་ནང་ནས་ཚུར་འཇུ་མ་བདེ་བཟུང་མ་བདེ་ཕར་བློས་གཏོང་བྱས་ནས་གཏོང་ཐུབ་ན། འཁོར་བའི་གི་བྱ་བ་འགྲོ་རེ་རེ་བློས་ཐག་བཅད་ནས་བློས་གཏོང་བྱེད་ཐུབ་ན་དེ་དང་དེ་ཙམ་གྱི་སྡུག་བསྔལ་ཐམས་ཅད་ཕར་ཁོས་ཁྲིད་ནས་དེ་ནི་བློས་གཏོང་རྒྱུ་དེ་གི་རྗེས་སུ་དེ་འཁོར་བའི་སྡུག་བསྔལ་ཐམས་ཅད་ཕར་ཡལ་འགྲོ་རྒྱུ་ཟད་འགྲོ་རྒྱུ་ཅན་གྱི་རེད། མ་གཏོགས་སྤྱོད་པའི་ཚུར་ག་ཚོད་བཟུང་གིན་བཟུང་གིན་ཚུར་ག་ཚོད་འཐེན་གིན་འཐེན་གིན་ཚུར་ག་ཚོད་ལ་སྒྲུག་གིན་སྒྲུག་གིན་གྱི་སྡུག་བསྔལ་ཐམས་ཅད་ཕར་གཡུག་དེ་ནི་བདེ་བ་ཐམས་ཅད་ཚུར་སྲིད་ཀྱིས་བཟོ་དགོས་བསམ་ན་བཟོ་རྐྱང་རྐྱང་གཅིག་གིས་ཚར་འགྲོ་རྒྱུ་ཅན་འདུག་དེ་འདྲའི་གཅིག་གིས་མཐར་འགྲོ་དགོས་རྒྱུ་ཅིག་རྩ་ནས་མི་སྲིད་པ་འདྲ་བོ་དེ་འཁོར་བའི་ཆོས་ཉིད་འདྲ་བོ་ཅན་གྱི་ཡིན་དུས། འཁོར་བ་བྱས་པས་བྱས་བྱས་ཉིད་དུ་བཟོས་བཟོས་ཉིད་ཀྱིས་ཚར་སོང་རྒྱུ་ཅན་གྱི་རྩ་ནས་སྲིད་ཀྱི་མ་རེད། དེ་འཁོར་བ་ཟེར་མཁན་དེ་ག་དུས་བཞག་ནས་བློས་གཏོང་ཐུབ་ན། དེ་དུས་འཁོར་བའི་གི་སྡུག་བསྔལ་ཚོར་བ་ཐམས་ཅད་ཕར་དེ་ནི་ལྷན་སྐྱེས་དུ་བརླག་ཐུབ་རྒྱུ་ཅན་གྱི། འོ་ད་དེ་འདྲ་ཅན་གྱི་གི། ད་ཆོས་ལུགས་ནང་པ་པ་ཟེར་དུས་རྩ་ནས་བདེ་སྐྱིད་ཚོར་བ་ཐམས་ཅད་དང་འབྲས་བུ་བདེ་བ་ཐམས་ཅད་དེ་ནང་སེམས་ནང་འོ་ན་ཚུར་བལྟས་ནས་སེམས་ནང་འོ་ནས་ཚུར་འཆར་འོང་རྒྱུ་ཅིག་དང་ཤར་འོང་རྒྱུ་ཅིག་དེ་ནི་འབུར་འོང་རྒྱུ་ཅིག་ཡར་ཤེས་འོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་རེད་མ་གཏོགས། ས་ཕྱི་ཕི་གེ་ལས་སྒྲུག་སྒྲུག་ཉིད་དུ་ཕྱི་ཕི་གེ་ནས་ཚུར་དེ་ནི་ཐོབ་འོང་རྒྱུ་ཅན་གྱི་དེ་མེད་པ་100%འདྲ་པོ་ཅིག་འོ་དེ་འདྲ་ཅན་གྱི་རེད་གསུངས་རེད། གོ་སྐབས་སྐད་ཅིག་མ་ཙམ་ཡང་མེད་པ་ཡིན་ནོ་གསུངས་པ་དེ་གི་དེ་ནི་སྡུག་བསྔལ་གཉིས་པ་སོང་ཚར་རེད། དེ་ནས་རྩ་བའི་སྡུག་བསྔལ་གསུམ་པ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུངས་ཏེ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ཡ་གི་མཐོ་སྲིད་པའི་རྩེ་མོ་ནས་མ་རིག་དམྱལ་ཁམས་བདུན་གང་ལ་གནས་ཀྱང་གང་ན་སོང་ཀྱང་ཚང་མ་འདི་སྡུག་བསྔལ་འདི་གི་རང་བཞིན་དེ་ཁྱབ་ནས་བསྡད་ཡོད་པའི་གི་ཅིག་གི་མི་ཕྱུགས་གྲོང་བར་གསུམ་སུ་ཡིན་ན་རྒན་གཞོན་སུ་ལ་ཡང་མ་ལྟོས་པ་མཁས་བླུན་སུ་ལ་ཡང་མ་ལྟོས་པ་ཐམས་ཅད་ཁྱབ་བྱེད་ཀྱི་ཚུལ་དུ་ལ་དེ་ནི་ཐུན་མོང་གི་ཡོད་བཞག་པའི་ཆ་ནས་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། རྩ་བའི་སྡུག་བསྔལ་གསུམ་པ་དེ་རེད། གསུམ་པ་འདུ་བྱེད་ཀྱི་སྡུག་བསྔལ་ནི། ད་ལྟ་རང་རེ་བདེ་བ་བླངས་པ་རྣམས་ཀྱང་དངོས་སུ་སྡུག་བསྔལ་ལྟར་མི་ངེས་ཀྱང་ནི་དོན་དུ་སྡུག་བསྔལ་གྱི་རྒྱུ་ཁོ་ན་ལས་མ་འདས་ཏེ། ཟས་གོས་ལ་སོགས་པ་གི་གྱོན་པ་གནས་ཁང་དང་ལོངས་སྤྱོད་རྒྱན་དང་ལྟད་མོ་ལ་སོགས་པ་ཐམས་ཅད་ཀྱང་ནི་སྡིག་པའི་གི་རྒྱུ་ལས་གྲུབ་པ་ཤ་སྟག་རེ་ཅན་གྱི་རེད་གསུངས་རེད། ད་ང་རང་ཚོ་གི་འཇིག་རྟེན་འཁོར་བའི་གི་བདེ་སྡུག་ཟེར་དགོས་པ་དེ་ནི་སྡུག་བསྔལ་དྲག་པོ་གི་མངལ་དུ་ཡར་མ་གྱུར་པ་ཙམ་གྱིས་ལ་འཁོར་བའི་གི་བདེ་བ་ཉམས་སུ་མྱོང་གི་ཡོད་ས། ཕྱི་གི་ད་ལུས་བདེ་དང་ནང་གི་སེམས། ཕྱི་སེམས་ཀྱི་ལུས་ཀྱི་སྟེང་དུ་གཅིག་ལྡན་གྱི་ན་ཟུག་ལ་སོགས་པའི་གི་སྡུག་བསྔལ་ཁྱད་པར་ཅན་གྱི་མངལ་དུ་མ་གྱུར་པ་ཙམ་གྱིས་ལ་ཕྱི་ལུས་ཀྱི་བདེ་བ་ཟེར་ནས་མིང་བཏགས་གི་ཡོད་རེད། དེ་སེམས་ནང་ལ་ཡང་སྡུག་བསྔལ་དྲག་པོ་གཅིག་མངལ་དུ་མ་གྱུར་པ་ཙམ་གྱིས་ལ་སེམས་བདེ་ཟེར་ནས་ད་དེ་ལ་མིང་བཏགས་དགོས་པ་ཙམ་གྱིས་རེད་མ་གཏོགས་ཅིག་དངོས་གནས་དྲང་གནས་སུ་གི་ད་སྡུག་བསྔལ་རྩ་ནས་མ་ཡིན་པའི་གི་བདེ་བ་གཙང་མ་ཅིག་ཨེ་འདྲ་རེད་ཟེར་གྱི་རྐྱེན་གྱིས་ད་འཇིག་རྟེན་འཁོར་བའི་གི་བདེ་བ་ཕྱི་གི་ལུས་བདེ་འདི་རེད། ནང་གི་སེམས་བདེ་འདི་རེད་ཟེར་མཁན་གྱི་མཛུབ་གུ་བཙུགས་ཅིག་ཚིག་དགོས་ན་ནི་དེ་དུས་ད་ལྟ་བར་དུ་ལ་ཕྱོགས་བཅུ་གང་ན་བཞུགས་པའི་གི་རྒྱལ་བ་ཐམས་ཅད་ཀྱིས་ཀྱང་མཛུབ་བཙུགས་ས་རྩ་ནས་མ་ངེས་དགོས་རྒྱུ་ཅན་དེ་འདྲ་ཅན་གྱི་རེད་འདི་ཡོད་རེད། འཇིག་རྟེན་འཁོར་བ་འདི་ལ་དེ་གི་བདེ་བ་ཟེར་མཁན་དེ་སྡུག་བསྔལ་མེད་ཙམ་གྱིས་ལ་བདེ་བ་ཟེར་ནས་མིང་བཏགས། ཡང་སྡུག་བསྔལ་གྱི་མངལ་དུ་གྱུར་ནས་བདེ་བ་དེ་ཕར་བག་ལ་ཞ་འགྲོ་བའི་གི་ཚོར་བ་སྡུག་བསྔལ་གྱི་མངལ་དུ་གྱུར། ད་ང་འཁོར་བའི་གི་སྡུག་བསྔལ་མྱོང་སོང་བསམ་གྱི་ཡོད་པ་དེ་འདྲའི་ཅིག་གི་དྲན་ཚུལ་ཡོད་པ་ཅན་གྱི་དེ་དེ་ལ་མིང་ཡང་སངས་རྒྱས་ཐམས་ཅད་ཀྱིས་དེ་དང་མཐུན་པ་བཏགས་ཀྱི་ཡོད་རེད་མ་གཏོགས།